ལྷན་རྒྱས་ཁམས་བཟང་། བསྐྱར་དུ་བྱམས་སྒྲོན་བརྙན་ཐུང་བཟོ་ཕེབས་པ་བྱམས་སྒྲོན་བཀྲ་ཤིས་བདེ་ལེགས། ད་ལྟ་དེ་དུས་ང་བོད་ཀྱི་དཔེ་མཛོད་ཁང་གི་ཕྱི་ལོགས་ལ་ཡོད། ད་རིང་བརྙན་ཐུང་འདི་བོད་ཀྱི་དཔེ་མཛོད་ཁང་གི་སྐོར་ལ་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་ཡོད། ཕེབས་ཤོག་རྣམ་པ་ཚོ། དེ་ནས་ཡང་ཁ་ཐུག་བསྡུས་པ་ཡིན་ན་དཔེ་མཛོད་ཁང་གི་སྒོ་ཆེན་དེ་ཆགས་ཀྱི་འདུག་ངས་རྣམ་པ་ཚོར་སྟོན་གྱི་ཡིན། དཔེ་མཛོད་ཁང་ནང་ལོགས་འཛུལ་བ་དང་འཛིན་ཤོག་ཅིག་ཉོ་བ་འདུག་འཛིན་ཤོག་འདི་ད་ཁོ་ནས་ནི་འགྲེམས་སྟོན་ཁང་ལྟ་འདོད་ཡོད་ན་འདུག་ཅིག་འཛིན་ཤོག་ཉོ་བ་འདུག་ལ། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་ནང་ལོགས་ལ་ཡོད། དགེ་བཤེས་ལྷག་རྡོར་ལགས་མཇལ་གོ་སྐབས་བྱུང་སོང་། དགེ་བཤེས་ལྷག་རྡོར་ལགས་འདྲ་བོ་ཆ་བཞག་ན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ཆགས་ཀྱི་ཡོད་རེད། དེ་རིང་འདི་དུས་བོད་ཀྱི་བྱམས་སྒྲོན་གྱི་བརྙན་འཕྲིན་ནང་ལ་དགེ་བཤེས་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་ནས་བོད་ཀྱི་དཔེ་མཛོད་ཁང་གི་སྐོར་ལ་འགྲེལ་བཤད་གནང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ས་ཁང་བོད་ཀྱི་དཔེ་མཛོད་ཁང་སྐོར་ལ་སྔར་ལས་ལྷག་ཨ་ནི་ཡག་པོ་ཧ་གོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། ཨ་ནི་ད་ལྟ་བཀའ་འདྲི་གནང་བ་ལྟར། སྤྱིར་བཏང་བོད་ཀྱི་དཔེ་མཛོད་ཁང་གི་སྐོར་ལ་ད་ཕལ་ཆེར་བོད་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཡིན་ན་ད་ད་ལྟ་བཀའ་འདྲི་གནང་བ་ལྟར། བོད་ཀྱི་དཔེ་མཛོད་ཁང་འདི་1971ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གིས་ཕྱག་བཏབ་གནང་བ་ཞིག་རེད། ཨ་ནི་དེའི་ཕྱག་བཏབ་གནང་ཡས་དེ་ད་སྤྱིར་བཏང་དགོས་པ་མང་པོ་ཡོད་རེད་དེ། དམིགས་བསལ་དུ་དེའི་སྐབས་དེ་ཨ་ནི་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་རྣམ་པ་གཉིས། ཨ་ནི་ད་ག་ནང་བཞིན་གྱི་ད་དགེ་བའི་བཤེས་གཉེན་དངོས་གནས་དྲང་གནས་མཁས་གྲུབ་གཉིས་ལྡན་ད་བོད་ནས་ཚུར་ཕེབས་མཁན་བསམ་གྱིས་མི་ཁྱབ་པ་དེ་འདྲས་མང་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་སྤྱིར་བཏང་གི་ལྟེ་གནས་ཁང་གི་ནང་ལོགས་ལ་ཅིག་དེབ་ཀློག་ཡས་འདྲ་བོ་དང་། འཛིན་གྲྭ་སྤྱིར་བཏང་གི་འཛིན་གྲྭ་ཚུགས་ཡས་ཙམ་མ་ཡིན་པ། ཨ་ནི་དེ་འདྲས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་ཚོའི་གི་བརྒྱུད་ནས་ཨ་ནི་མན་ངག་དང་བྱིན་རླབས་དངོས་སུ་ཐོབ་ཐུབ་ཡས་ཀྱི་གོ་སྐབས་ཡོད་བསྡད་མཁན་དེ་འདྲས་ཅིག་གི་ད་རྡ་རམ་ས་ལ་དེ་ས་ཆ་དེ་འདྲས་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་། ཨ་ནི་དེ་འདྲས་ཀྱི་ད་ལྟེ་གནས་ཁང་ཅིག་བཙུགས་ཐུབ་ན། ཨ་ནི་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་སློབ་གཉེར་ཁང་ཙམ་མ་ཡིན་པ་སྐྱེས་བུ་དམ་པ་དེ་ཚོའི་གི་ཨ་ནི་ཉམས་ལེན་གྱི་ཕྱག་བཞེས་དང་བྱིན་རླབས་ཐད་ཀར་ཐོབ་ཐུབ་ཡས་ཀྱི་གོ་སྐབས་དཀོན་པོ་གལ་ཆེན་པོ་ཞེ་པོ་ཅིག་ཡོད་ཙང་། འདི་གལ་ཆེན་པོ་འདུག་ཟེར་བྱས་ནས་ཨ་ནི་ཕྱག་བཏབ་ཡས་ད་གཙོ་བོ་གཅིག་དེ་རེད་ཤག་ཨ་ནི་སྤྱིར་བཏང་བོད་ཀྱི་དཔེ་མཛོད་ཁང་བཙུགས་པའི་སྐབས་ལ་ལྡི་ལི་བོད་ཁང་བཙུགས་ཚར་ཤག་ཨ་ནི་འབྲས་ལྗོངས་ནང་ལ་Sikkim Institute of Tibetology ཟེར་འདི་ཡང་བཙུགས་ཚར་ཤག་ཡིན་ན་ཡང་ད་ལྟ་རྡ་རམ་ས་ལ་ཆགས་པའི་བོད་ཀྱི་དཔེ་མཛོད་ཁང་གི་དམིགས་བསལ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྐྱེས་བུ་དམ་པ་དེ་འདྲའི་མང་པོ་ཅིག་གི་རྩ་ནས་དངོས་སུ་ཨ་ནི་ཅིག་ད་ཁྲིད་དང་བྱིན་རླབས་མང་པོ་ཅིག་ཐོབ་ཡས་ཡོད་ཙང་། དེ་ལ་དམིགས་བྱས་ནས་གཙོ་བོ་གཅིག་དེ་རེད་ཤག་ཨ་ནི་སྤྱིར་བཏང་ད་བོད་ནས་སྔ་མ་དུས་འགྱུར་སྐབས་ལ་བོད་ནས་ཚུར་ཕེབས་ཡོང་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་རྩ་ཆེའི་སྐུ་གསུང་ཐུགས་རྟེན་རེད་བ། སོ་སོ་ཅིག་སྲོག་ལ་ཉེན་ཁ་ཡོད་ན་མ་འཛེམས་པ་བྱས་ནས་འཁྱེར་ཡོང་པ་དེ་འདྲས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བཞག་པ་རིགས་མང་པོ་ཅིག་ཡོད་རེད། སྐུ་གསུང་ཐུགས་རྟེན་དང་ཕྱག་དཔེ་མང་པོ་ཅིག་ཡོད་རེད། དེ་གྱད་ཚང་མ་ཨ་ནི་བཞག་ས་ས་ཆ་ཅིག་བྱུང་བ་ཡིན་ན། ཨ་ནི་དེ་ལ་ཅིག་ཕྱག་མཆོད་འབུལ་བྱེད་ཡས་འདྲ་བོ་དང་སྨོན་ལམ་རྒྱབ་ཡས་འདྲ་བོ་དང་། ཨ་ནི་གལ་ཆེ་ཤོས་དེ་ཨ་ནི་ཕྱག་དཔེ་དེ་གྱད་ད་པར་སྐྲུན་བྱེད་ཡས་དང་བསྐྱར་དུ་པར་སྐྲུན་བྱེད་ཡས་དང་ཉམས་ཞིབ་བྱེད་ཡས་དང་སློབ་སྦྱོང་སྦྱང་ཡས་དེ་འདྲའི་ལྟེ་གནས་ཁང་ཅིག་གལ་ཆེན་པོ་འདུག་ཟེར་ནས། ཨ་ནི་སྐུ་མདུན་དགོངས་པ་དེ་འདྲ་ཅིག་འཁོར་བྱས་ནས་ཨ་ནི་བཙུགས་གནང་བ་ཅིག་རེད། ཨ་ནི་དེའི་གི་ད་སྐུ་མདུན་གྱི་ཐུགས་བསྐྱེད་དང་བྱིན་རླབས་ལ་བརྟེན་ནས་ད་ད་ལྟ་ལོ་51ང་ཚོ་འགྲོ་གི་ཡོད་རེད་དེ། ལོ་51ནང་ལོགས་ལ་ད་འཛམ་བུ་གླིང་གི་ཁྱོན་ཡོངས་ནས་ད་སློབ་ཕྲུག་སྟོང་ཕྲག་མང་པོ་ལ་ཨ་ནི་ཅིག་ཉམས་ཞིབ་དང་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་རེད། ང་ཚོ་བོད་པ་རང་ལ་ཆ་བཞག་པ་ཡིན་ན་བོད་གཞོན་པ་བོད་པའི་གི་ད་ལོ་གཞོན་པ་དང་ཅིག་དེ་མིན་པ་གི་ཨ་ནི་རྒན་པ་ཕྱག་དཔེ་རྩོམ་མཁན་ཡིན་ན་རེད། ཨ་ནི་ཉམས་ཞིབ་བྱེད་མཁན་ཡིན་ན་རེད། སློབ་གཉེར་བྱེད་མཁན་ཡིན་ན་རེད། ཨ་ནི་ཅིག་སྐད་སྒྱུར་ལ་སོགས་པ་དང་དེ་མིན་པའི་གི་རིག་གནས་སྣ་མིན་ག་རེ་སྦྱང་གི་ཡིན་ན་དེ་ཚོ་ཐོག་ལ་ད་ང་ཚོ་ཅིག་དུས་ཡུན་རིང་ཐུང་ལ་མ་ལྟོས་པར་ཅིག་གོ་སྐབས་མང་པོ་ཅིག་ཟབ་སྦྱོང་ལ་སོགས་པ་གོ་སྐབས་མང་པོ་ཅིག་ཕུལ་བ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་ང་ཚོས་ཅིག་ཟབ་སྦྱོང་ཚུགས་སོང་ཟེར་ཙམ་མ་ཡིན་པ། དེ་ལ་བརྟེན་ནས་ཨ་ནི་སློབ་མ་ཚོ་གི་སེམས་ཀྱི་ནང་ལོགས་ལ་ཡང་ཅིག་གོ་རྟོགས་གསར་པ་སླེབས་ཡས་ཅིག་དང་། ལྷག་པར་དུ་སོ་སོའི་ཆོས་དང་རིག་གཞུང་དེ་རྩ་ཆེན་པོ་རེད་ཤག་དེ་བདག་པོ་རྒྱག་དགོས་འདུག་བསམ་པའི་གི་སེམས་ཤུགས་སླེབས་ཡས་དེ་འདྲས་ལ་ད་ཕན་ཐོགས་ཆེན་པོ་བྱུང་སོང་བསམ་པ་ར་ཅིག་འདུག་ཨ་ནི་ད་ག་ནང་བཞིན་དཔེ་མཛོད་ཁང་གི་ད་པར་སྐྲུན་དེ་ཆ་བཞག་པ་ཡིན་ན། ཉེ་ཆར་རང་ང་ཚོ་གཅིག་ལྟ་ཡོང་དུས་འདས་པའི་ལོ་གཉིས་ཀྱི་ནང་ལོགས་ལ་ཕལ་ཆེར་དེབ་200 300་ཅིག་པར་བརྒྱབ་ཤག་བྱས་ཙང་དེབ་འདི་གྱད་ང་ཚོ་ད་མང་ཆེ་བ་མང་ཤོས་དེ་བོད་སྐད་སྒང་ལ་བྱས། དེའི་རྗེས་ལ་ཨིན་ཇི་སྐད་ལ་བྱས། ད་དུས་ཕྱིས་སུ་ང་ཚོ་ཧིན་དི་སྐད་ལ་ཡང་དེབ་པར་རྒྱབ་ཀྱི་ཡོད་རེད། དེ་ཚོ་ང་ཚོ་པར་སྐྲུན་དེ་ད་སྣ་མང་བོད་པའི་གི་རྒྱལ་རབས་ལོ་རྒྱུས་ཆོས་སྲིད་རེད་བ། ཨ་ནི་ཕྲུ་གུ་ད་སློབ་སྦྱོང་བྱེད་དུས་སྒྲུང་སོགས་པ་ད་འདྲ་མི་འདྲ་མང་པོ་ཅིག་རྒྱབ་ཀྱི་ཡོད་དུས་ད་མི་ཚོ་དེང་སང་ཅིག་མཐོང་ཆེན་པོ་བརྩིས་བྱས་ནས་འདི་བ་ལ་ཅིག་དཔེ་ལྟ་ཅིག་བྱེད་ག་ཡོང་ཡས་འདྲ་བོ་དང་། ཨ་ནི་དེབ་ཉོ་ག་ཡོང་ཡས་འདྲ་བོ་དང་། ཨ་ནི་རྩོམ་པ་པོ་དེ་ཚོ་ཡིན་ན་ཡང་རྩོམ་པ་པོ་དེ་དག་གི་རྩོམ་བཞག་པ་མང་ཆེ་བ་ཅིག་ད་དེང་སང་དཔེ་མཛོད་ཁང་རང་ལ་རྒྱབ་རོགས་ཟེར་གྱི་ད་མང་རུ་མང་རུ་འགྲོ་ཡས་ཅིག་ཡོང་གི་འདུག་དེ་ཚོ་རིགས་དེ་ད་ང་ཚོ་དཀའ་ལས་བརྒྱབ་པའི་གྲུབ་འབྲས་ཟེར་ན་རེད། ཨ་ནི་ཅིག་ང་ཚོའི་ལས་གཞི་ལ་ད་ངོས་འཛིན་ཐོབ་པ་ཅིག་རེད་བསམ་གྱི་འདུག་དེ་གྱད་ཚང་མ་གཙོ་བོ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་བཞེད་དང་ཐུགས་རྗེ་བླ་ན་མེད་པའི་འབྲས་བུ་ཅིག་ཡིན་ཙང་། ཨ་ནི་ང་ཚོ་ད་འདི་བ་སྲི་ཞུ་བ་ཚང་མས་ཀྱི་དཔེ་མཛོད་ལས་བྱེད་ཕལ་ཆེར་60་ཡས་མས་ཅིག་ཡོད་རེད། ང་ཚོ་ཚང་མས་ཀྱི་ད་རང་ནུས་གང་ལྕོགས་ཀྱིས་ད་ཧུར་ཐག་པར་ཐག་བྱེད་བཞིན་ཡོད་ཟེར་ཅིག་ཡིན། རྣམ་པ་ཚོ་ཚང་མ་འདུག་བོད་ཀྱི་དཔེ་མཛོད་ཁང་གི་སྐོར་ལ་ནི་ཡག་པོ་ཤེས་ཡོད་པའི་རེ་བ་བྱེད་ཀྱི་ཡོད། ང་ད་ལྟ་ཐོག་གསུམ་པ་ལ་ཡོད། ཐོག་གསུམ་པ་ནི་ཕྱི་ལོགས་བལྟས་པ་ཡིན་ན་ཡུལ་ལྗོངས་ཧ་ལས་པའི་སྙིང་རྗེ་མོ་རེད་ཤག་ཐོག་གསུམ་པ་ནང་ལོགས་ལ་འདུག་ཅིག་འཛིན་ཁང་དང་དེ་ག་ནང་བཞིན་ལས་ཁུངས་ཡང་འདུག་ཨ་ནི་འདུག་ཅིག་ངས་རྣམ་པ་ཚོ་ལ་ད་ལྟ་འཛིན་ཁང་སྟོན་ཐུབ་པ་བྱེད། འདི་འདྲ་ད་དཔེ་གཙང་མ་དང་དེ་ག་ནང་བཞིན་གུ་ཡངས་པོ་ཞེ་དྲག་ཡོད་རེད། ང་རང་འདྲ་ཆ་བཞག་ན་འདུག་ཅིག་བོད་ཀྱི་དཔེ་མཛོད་ཁང་ལ་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་། དེ་ག་ནང་བཞིན་ད་དགེ་རྒན་རྣམ་པ་ཚོ་གི་སློབ་ཚན་ཧ་ལས་ཡག་པོ་ཁྲིད་གནང་གི་འདུག་ལ་ལྷག་བསམ་རྣམ་དག་ཞེ་དྲག་འདུག་ལབ་ནས་ཞུ་ཡི་འདུག་བྱུང་སོང་། ང་དཔེ་མཛོད་ཁང་ལ་སྙན་ངག་ཅིག་འབྲི་གི་ཡོད་ཟེར་བོད་ཀྱི་དཔེ་མཛོད་ཁང་། ཕྱི་ནང་ཤེས་ཡོན་སྦྱང་ས། མི་རིགས་སྣ་ཚོགས་འཛོམས་ས། སྐད་ཡིག་འདྲ་མིན་སྦྱོང་ས། ང་ཚོ་བོད་ཀྱི་དཔེ་མཛོད། བོད་ཀྱི་རིག་གཞུང་བསྟི་གནས། གཙུག་ལག་རིག་པའི་གདན་ས། སངས་རྒྱས་ཆོས་ཀྱི་བང་མཛོད། ང་ཚོ་བོད་ཀྱི་དཔེ་མཛོད། མཁས་པ་རྣམས་ཀྱི་གླིང་ཁ། མཐོ་རིམ་རིག་གནས་ལྟེ་བ། རིག་གཞུང་བླང་དོར་བྱེད་ས། ང་ཚོ་བོད་ཀྱི་དཔེ་མཛོད། ཐུགས་རྗེ་གནང་། ད་རིང་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་།